བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། བོད་དུ་ཤིང་པར་ག་དུས་བྱུང་བ། པར་ཤིང་ནི་ཤིང་བརྐོས་ལག་རྩལ་གྱི་རིགས་ཤིག་ཡིན་ལ། བོད་ལ་པར་ཤིང་མ་བྱུང་བའི་གོང་ནས་ཤིང་བརྐོས་ཀྱི་ལག་རྩལ་གང་འཚམ་དར་ཁྱབ་ཆེན་པོ་བྱུང་ཡོད། དཔེར་ན། བཙན་པོ་སྤུ་ལྡེ་གུང་རྒྱལ་གྱི་སྐུ་དུས་སུ། ཤིང་ལ་སྦུག་པ་ཕུག་སྟེ་གཉའ་ཤིང་དང་ཤོལ་རྟ། ཤུལ་ཕུར་བཅས་བཟོས་པ་ལ་གཞིགས་ན། སྐབས་དེ་འདྲ་ཞིག་ནས་བོད་ལ་ཤིང་བརྐོས་ཀྱི་ལག་རྩལ་གང་འཚམ་དར་ཡོད་པ་རྟོགས་ཐུབ། དེ་བཞིན་དུ། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་སུ། མཐའ་འདུལ་ཡང་འདུལ་གྱི་ལྷ་ཁང་སོགས་བཞེངས་པའི་སྐབས། ལྷ་ཁང་མང་པོར་བརྐོས་དཀྲོལ་གྱི་མཛེས་པར་བརྒྱན་ཡོད་པ་མ་ཟད། ལྷག་པར་དུ། ར་ས་འཕྲུལ་སྣང་གི་གཙུག་ལག་ཁང་ལ་ཀ་བ་སེང་མགོ་ཅན་དང་སྦྲུལ་མགོ་ཅན། གདུང་མ་དང་། ཞུའི་ལྡེབས་ལ་རུ་སྒྲུང་དང་། དམངས་ཁྲོད་ཀྱི་སྒྲུང་གཏམ་སྣ་ཚོགས་བརྐོས་ཡོད་པ་ལ་གཞིགས་ན། བོད་ཀྱི་བཙན་པོའི་རྒྱལ་རབས་སྐབས་ནས་བོད་དུ་བརྐོས་དཀྲོལ་ལག་རྩལ་གྱི་ཚད་གཞི་ངེས་ཅན་ཞིག་ཏུ་སླེབས་ཡོད་པ་ནི་རྗེས་དཔོག་བྱེད་ཐུབ། བོད་སིལ་བུའི་སྐབས་སུ་བཞེངས་པའི་ས་སྐྱའི་ལྷ་ཁང་ཆེན་མོ་དང་། ཞྭ་ལུའི་གསེར་ཁང་ཆེན་མོ། རྒྱལ་རྩེའི་པད་སྐོར་ཆོས་སྡེ་སོགས་ལ་ཚད་གཞི་མཐོ་བའི་ཤིང་བརྐོས་ཀྱི་མཛེས་པར་བརྒྱན་ཡོད་པ་མ་ཟད། རྩེ་ཕོ་བྲང་པོ་ཏ་ལའི་ནང་གི་ཀ་བ་དང་། ཞུ། གདུང་མ་བཅས་ལ་ཤིང་བཟོའི་མཛེས་བཀོད་ལྡན་པའི་ཐོག་སྒོ་ཡི་རུ་བཞི་དང་། རྟ་བབས། མདའ་ཡབ་སོགས་ལ་མེ་ཏོག་སྣ་ཚོགས་དང་། པད་མ། སངས་རྒྱས་ཀྱི་སྐུ་བརྙན། གླང་ཆེན་དང་། སེང་གེ། ཤ་བ། འབྲུག་རྨ་བྱ་སོགས་རྩ་ཆེའི་སྲོག་ཆགས། སྤྲིན་ཚོམ། ནོར་བུའི་དྲ་བ་དྲ་ཕྱེད། རྡོ་རྗེ། བུམ་པ་སོགས་མཛེས་ལ། བཀྲ་ཤིས་པའི་རྫས་སྣ་མ་ཚང་བ་མེད་པ་བརྐོས་དཀྲོལ་གྱི་མཛེས་པར་བརྒྱན་ཡོད་པས། བོད་དུ་ཤིང་བརྐོས་ལག་རྩལ་གྱི་སྤུས་ཚད་དང་གྲངས་ཚད་གཉིས་ཀ་འཕེལ་རྒྱས་ཆེན་པོ་ཕྱིན་ཡོད་པ་རྟོགས་ཐུབ། འདི་ལྟར། བོད་དུ་ལོ་རྒྱུས་དུས་ཡུན་རིང་པོའི་གོང་ནས་ཤིང་བརྐོས་ལག་རྩལ་དར་ཁྱབ་ཆེན་པོ་བྱུང་ཡོད་པར་བརྟེན། ཤིང་བརྐོས་ལག་རྩལ་གྱི་ཉམས་མྱོང་དེ་དག་གིས། བོད་ལ་ཤིང་པར་གྱི་ལག་རྩལ་དར་བར་ཕན་ཐོགས་ཆེན་པོ་བྱུང་ཡོད་ངེས་སྙམ། བོད་དུ་ཤིང་པར་གྱི་ལག་རྩལ་ཇི་ལྟར་བྱུང་བའི་ཚུལ་ནི། ཕྱི་ལོ་1285་ལོར། རྒྱའི་ལོ་ཙཱ་བ་ཆེན་མོ་ཧོའུ་ཅང་ཙོའུ་ཡིས། ཐང་ཡིག་གསར་མའི་ཐུ་བྷོད་ཀྱི་ལོ་རྒྱུས་ཞེས་པ་བོད་ཡིག་ཏུ་བསྒྱུར་འདུག་པ་དེ། ཕྱིས་སུ་སྒོ་ཤེར་རིན་ཆེན་གྲགས་པས་གཏན་ལ་ཕབ་སྟེ་པར་དུ་བཏབ་ནས་འགྲེམས་སྤེལ་མཛད་འདུག་པས། དེ་ནི་བོད་ཀྱི་ལོ་རྒྱུས་ཐོག་གི་པར་ཤིང་བརྐོས་ཐོག་མ་ཡིན་མིན་གང་ལྟར་ཡང་། པར་སྐྲུན་སྔ་ཤོས་ཀྱི་གྲས་ཤིག་ཡིན་པ་སྨོས་མ་དགོས། ཕྱིས་སུ་ཕྱི་ལོ་1302་ལོར། ཁོང་གིས་ཐུགས་འགན་བཞེས་ཏེ། བོད་ཡིག་གི་གདུགས་དཀར་ཚར་30་ལྷག་དང་། གཟུངས་སྔགས་ཚར་10་ལྷག་པར་སྐྲུན་བྱས་ཏེ། བོད་ཀྱི་ས་ཆ་སོ་སོར་བཀྲམ་ནས་འདོན་དུ་བཅུག་པའི་ལོ་རྒྱུས་ཀྱང་འདུག་པ་ལ་གཞིགས་ན། སྐབས་དེ་དག་ཏུ་གསུང་རབ་ཆེན་པོ་ཤིང་པར་དུ་བརྐོ་བའི་སྲོལ་ཡོད་མེད་གང་ལྟར་ཡང་། ཉེར་མཁོའི་ཆོས་ཚན་སོགས་པར་དུ་བརྐོ་བའི་སྲོལ་བྱུང་ཡོད་པ་གསལ་པོ་ཡིན། རྒྱ་ནག་གོང་མ་ཡུང་ལོས་ཕྱི་ལོ་1410་ལོར། ལྷ་སའི་ཚལ་པ་བཀའ་འགྱུར་བྲིས་མ་གཞིར་བཟུང་སྟེ། ནན་ཅིང་དུ་བཀའ་འགྱུར་ཟངས་པར་དུ་བཏབ། འདི་ནི་ཤིང་པར་དང་ཐད་ཀར་འབྲེལ་བ་མེད་པ་ལྟ་བུ་ཡིན་ཡང་། བཀའ་འགྱུར་པར་མ་དེའི་པར་ཕུད་རྒྱ་ནག་རི་བོ་རྩེ་ལྔ་དང་བོད་ཡུལ་དུ་ས་སྐྱ་བ་དང་། ཀརྨ་པ། རྗེ་ཙོང་ཁ་པ་སོགས་ལ་ཕུལ་འདུག་པས། འདིས་བོད་དུ་པར་བརྐོས་ཀྱི་མིག་ལྟོས་དང་ཤུགས་རྐྱེན་ངེས་ཅན་སླེབས་ཡོད་པ་ཚོད་དཔག་བྱེད་ཐུབ། འོན་ཀྱང་། པར་ཕུད་དུ་ཕུལ་བའི་དཔེ་རྙིང་དེ་དག་ལས། ས་སྐྱར་གནང་བ་ཕྱིས་སུ་ཕོ་བྲང་པོ་ཏ་ལར་བཞུགས་པ་དེ་དང་། རྗེ་ཙོང་ཁ་པའི་སློབ་མ་བྱམས་ཆེན་ཆོས་རྗེ་ལ་གནང་བ་ད་ལྟ་སེ་ར་དགོན་པར་བཞུགས་པ་གཉིས་ལས་ལྷག་མེད་ཚོད། བོད་དུ་ཤིང་པར་ཤིན་ཏུ་དར་ཁྱབ་ཆེན་པོ་བྱུང་བའི་དུས་སྐབས་ནི། ཕག་གྲུ་སྡེ་སྲིད་དབང་གྲགས་པ་རྒྱལ་མཚན་གྱིས་ས་ཆེན་གོང་མ་རྣམ་ལྔའི་གསུང་འབུམ་ཤིང་པར་དུ་བརྐོས་པ་དང་། སྣེའུ་རྫོང་དཔོན་ནམ་མཁའ་བཟང་པོས་རྗེ་ཙོང་ཁ་པའི་གསུང་འབུམ་ཆ་ཚང་ཤིང་པར་དུ་བརྐོས་པ་དགའ་ལྡན་པར་རྙིང་སོགས་བྱུང་བ་ནས། རིམ་གྱིས་བོད་དུ་བཀའ་བསྟན་འགྱུར་དང་། ཆོས་བརྒྱུད་རིས་མེད་ཀྱི་མཁས་པའི་གསུང་འབུམ་ཤིང་པར་དུ་བརྐོ་བའི་སྲོལ་དར་ཁྱབ་ཆེན་པོ་བྱུང་བ་རེད། སྣར་ཐང་པར་ཁང་དང་། ཅོ་ནེ་པར་ཁང་། སྡེ་དགེ་པར་ཁང་། རྭ་རྒྱ་པར་ཁང་། ལྷ་སའི་ཞོལ་པར་ཁང་སོགས་ནི། བོད་ཙམ་མ་ཡིན་པར་འཛམ་གླིང་ཐོག་མཚན་སྙན་ཆེན་པོ་ཡོད་པའི་པར་ཁང་རིགས་ཡིན་ལ། འདི་དག་ཤིན་ཏུ་མཚན་སྙན་ཆེན་པོར་ཆགས་དགོས་པའི་རྒྱུ་མཚན་གཙོ་བོ་ཞིག་ནི། འདི་དག་ཏུ་བཀའ་བསྟན་གཉིས་ཀ་དང་། བཀའ་བསྟན་ཅི་རིགས་ཀྱི་པར་ཤིང་བཞུགས་ཡོད་པའི་རྒྱུ་མཚན་གྱིས་ཡིན་ངེས་སྙམ། དེ་ཡང་། སྣར་ཐང་པར་ཁང་ནི། གཏུམ་སྟོན་བློ་གྲོས་གྲགས་པའི་གདན་ས། སྣར་ཐང་དགོན་པར་ཡོད་ཅིང་། བོད་ཀྱི་པར་ཁང་སྔ་ཤོས་ཀྱི་གྲས་ཤིག་ཡིན་ལ། རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོས་བཀའ་བཀོད་གནང་བ་ལྟར། སྣར་ཐང་པར་ཁང་ནས་ཐོག་མར་བཀའ་འགྱུར་གྱི་པར་བཞེངས་པ་དང་། མི་དབང་ཕོ་ལྷ་བས་སྲིད་བསྐྱངས་པའི་སྐབས། བཀའ་བསྟན་ཆ་ཚང་གི་པར་གྲུབ་པར་བཞེངས་པ་ལ། སྣར་ཐང་བཀའ་འགྱུར་དང་བསྟན་འགྱུར་ཞེས་སུ་གྲགས་པ་བྱུང་བ་ཡིན། ཅོ་ནེ་པར་ཁང་ནི་ཕྱི་ལོ་དུས་རབས་16པའི་ནང་ཅོ་ནེ་དགོན་ཆེན་དུ་ཚུགས། པར་ཁང་འདིར་ནང་པའི་ཆོས་གཞུང་མང་པོ་ཤིང་པར་དུ་བརྐོས་པས་ཤིན་ཏུ་མཚན་སྙན་ཆེན་པོར་གྱུར། ཅོ་ནེ་དཔོན་རབས་11པ་དམག་ཟོར་མགོན་པོས་བཀའ་འགྱུར་ཤིང་པར་དུ་བརྐོས་པ་དང་། ཅོ་ནེ་དཔོན་རབས་13པ་བསྟན་སྲུང་ཚེ་རིང་གིས་བསྟན་འགྱུར་ཤིང་པར་དུ་བརྐོས། གཞན་ཡང་། པར་ཁང་འདི་དག་ནས་བོད་ཀྱི་མཚན་ཉིད་རིག་པ་དང་ལོ་རྒྱུས། མཛད་རྣམ། རྩོམ་རིག་གསོ་རིག་སྐར་རྩིས་སོགས་ཀྱི་དཔེ་ཆ་ཁྲི་ཕྲག་ལྷག་ཤིང་པར་དུ་བརྐོས་ཡོད། སྡེ་དགེའི་པར་ཁང་ནི་ཐོག་མར་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་གིས་གསར་བཞེངས་མཛད་པ་ཞིག་ཡིན་ལ། སྡེ་དགེ་རྒྱལ་པོ་རིམ་བྱོན་གྱིས་རྒྱུན་སྐྱོང་གནང་སྟེ། བཀའ་འགྱུར་དང་བསྟན་འགྱུར་གྱིས་མཚོན། ཆོས་བརྒྱུད་རིས་མེད་ཀྱི་མཁས་པའི་གསུང་རབ་སྟོང་ཕྲག་མང་པོ་ཤིང་པར་དུ་བརྐོས། སྔ་མོ་པར་ཁང་འདི་ཉིད་དུ་པར་ཤིང་ཁྲི་30ལྷག་བཞུགས་ཀྱང་། ཉེ་བའི་དུས་འགྱུར་སྔ་ཕྱིའི་སྐབས་པར་ཤིང་ཁྲི་8ལྷག་གཏོར་བཅོམ་བཏང་བས། དེང་སང་དངོས་ཡོད་པར་ཤིང་ཁྲི་21ལྷག་བཞུགས་པར་གྲགས། རྭ་རྒྱའི་པར་ཁང་ནི་ཕྱི་ལོ་1811ལོར་ཤིང་བཟའ་བློ་བཟང་དར་རྒྱས་རྒྱ་མཚོ་མཆོག་གིས་གསར་བཞེངས་མཛད། པར་ཁང་འདི་ཉིད་དུ་སྤྱིར་གསུང་རབ་མང་པོའི་པར་ཤིང་བཞུགས་པ་མ་ཟད། སྡེ་དགེའི་པར་མ་ལ་གཞི་བཅོལ་ནས་བཞེངས་པའི་བཀའ་བསྟན་གསེར་བྲིས་མ་དང་། ཕྱི་ལོ་1816ལོར་དབུ་བཙུགས་ཏེ། ཕྱི་ལོ་1820ལོར་མཇུག་སྒྲིལ་བ་མཛད་པ། རྭ་རྒྱའི་བཀའ་འགྱུར་ཞེས་མཚན་སྙན་ཆེན་པོ་ཡོད་པའི་ཤིང་པར་དེ་ཡང་པར་ཁང་འདི་ནས་བྱུང་བ་ཡིན། ལྷ་སའི་ཞོལ་པར་ཁང་གསར་པ་ནི། ༸གོང་ས་རྒྱལ་དབང་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་གི་སྐུ་དུས་སུ། ཕོ་བྲང་པོ་ཏཱ་ལའི་ཞོལ་གྱི་ཤར་ངོས་སུ་བཞེངས་པ་དང་། མཚན་ཆ་ཚང་ལ་དགའ་ལྡན་ཕུན་ཚོགས་གླིང་ཞེས་འབོད། རྒྱལ་དབང་སྐུ་ཕྲེང་13པའི་སྐུ་དུས་སུ་བཀའ་བསྟན་གཉིས་ཀ་ཤིང་པར་དུ་བརྐོས་པ་མ་ཟད། དབུས་གཙང་དང་། མདོ་སྟོད་སྨད་ཀྱི་མཁས་པའི་གསུང་རྩོམ་དང་། ལོ་རྒྱུས་ཀྱི་ཡིག་ཆ་མང་པོ་ཞིག་ཀྱང་ཤིང་པར་དུ་བརྐོས་ཡོད། མདོར་ན། ཆོས་བརྒྱུད་སོ་སོ་དང་། དགོན་སྡེ་སོ་སོའི་འཆད་ཉན་གྱི་དགོས་མཁོ་དང་བསྟུན། དགོན་པ་ཆེ་ཁག་མང་ཆེ་བར་པར་ཁང་ཞིག་མེད་དུ་མི་རུང་བ་ལྟ་བུར་གྱུར་ཡོད་ལ། སྐུ་འབུམ་པར་ཁང་དང་། བླ་བྲང་པར་ཁང་། གཡས་གཤོང་པར་ཁང་། སྟག་ཚང་ལྷ་མོའི་པར་ཁང་སོགས་མདོ་སྨད་རྐྱང་པར་པར་ཤིང་ཁྲི་ཕྲག་བརྒལ་བའི་པར་ཁང་མང་པོ་ཡོད། པར་ཁང་འདི་དག་གིས་གཙོ་བོ་མདོ་སྔགས་གཞུང་ཆེན་དཔེ་རྒྱུན་དཀོན་རིགས་རྣམས་ཤིང་པར་དུ་བརྐོས་ཏེ། དགོན་སྡེ་སོ་སོའི་སློབ་གཉེར་བ་རྣམས་ཕྱག་དཔེའི་དགོས་མཁོ་སྐོང་ཐབས་མཛད་པ་དང་། མང་ཚོགས་སྤྱི་ཡོངས་ཀྱི་དགོས་མཁོ་དང་བསྟུན་ནས་ཞི་དྲག་གི་ལྷ་སྐུ་སྣ་ཚོགས་དང་། རླུང་རྟའི་རིགས། ཕྱག་རྒྱ། འཁོར་ལོའི་རིགས་སྣ་ཚོགས། སྲུང་འཁོར་གྱི་རིགས། གཟུངས་འཇུག་སོགས་པར་འདེབས་གནང་བཞིན་ཡོད།